དམྱལ་བ་ནས་ཐར་དུས་མེད་པ་དེ་འདྲ་རེད་འགྲོ་གི་རེད། འོ་དེ་མ་ཡིན་པ་དེ་ནི་དག་སྣང་སྦྱངས་ནས་ཕྱག་སྐོར་ར་དེ་ནི་ཞི་དྲག་གང་དྲག་དེ་ཚོ་བཟོས་དང་། ངས་ཡང་ཁྱོད་རང་ཚོ་ནམ་ཡང་སེམས་ཅན་བློས་མི་གཏོང་བ་ལ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་དམ་བཅའ་ཡིན། ཐ་ན་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་གཏོང་མ་གཏོང་། བྱང་ཆུབ་སེམས་དཔའ་གང་དག་ས་རུ་གྱུར་པ། དེ་དག་ཀུན་གྱི་སྨོན་ལམ་མྱུར་འགྲུབ་ཤོག་ཟེར་བ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཟེར་བ་དེ་རེད། དེ་ནི་སྨོན་ལམ་དེ་ངས་ཡང་ག་གེ་ཡིན་ན་ཡང་གང་དུ་སོང་ན་ཡང་ཙིག་བཏབ་སྟེ་ཡོད་རེད། ས་འདུག་དེ་ནི་བསྡད་ས་འདུག་ཚོགས་པའི་ལ་སོགས་པ་ཐམས་ཅད་དེའི་དེ་ནི་ཐམས་ཅད་དེ་མཐུན་པོ་བྱས། བྱམས་པོ་བྱས། གཅིག་གིས་གཅིག་ལ་དག་སྣང་སྦྱོང་། དེ་ནི་རང་རང་སོ་སོ་གི་གང་ཤེས་པ་ཡོད་ན་དེ་ཧུར་ཐག་མ་ཐག་ཤི་ཁའི་མ་ནི་སྟ་རེ་མ་ཟེར་བ་དེ་རེད། དེ་ནི་དེ་ལས་གལ་ཆེ་བ་ཅིག་ཁྱོད་རང་ཚོ་འཛམ་གླིང་གསེར་གྱིས་བཀང་བ་ལས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ཚིག་གཅིག་གིས་དེ་ནི་དགའ་གི་རེད། ཤི་བའི་ནང་པ་ལ་དེ་ཕན་ཐོགས་ཆེ་གི་རེད་མ་གཏོགས། དེ་ནི་ད་རང་རང་གི་ཁང་པ་ས་ཞིང་གཉེན་ཉེ་འབྲེལ་ཐམས་ཅད་ཀྱི་ཕན་མ་ཐོགས་ནས་ཤིན་ཏུ་སྐྱིད་པོ་བའི་དུས་ཚོད་ཅིག་བསྐལ་པ་གི་ཚུལ་ནས་ཞུས་པ་དང་། དེ་ནི་ང་རང་ཚོ་ཡར་ལ་སྐྱེ་བ་ཉིད་དུ་དེ་ཐུག་སོང་དེ་དེ་ནི་འདི་འདྲ་གི་ངོ་མི་ཤེས་ས་རྒྱ་གར་རྒྱ་མཚོའི་འགྲམ་འདི་ན་སླེབས་ཡོང་བསམ་པ་རྨི་ལམ་ན་ཡང་མེད་རེད་དེ། དེ་ནི་གློ་བུར་གྱི་རྐྱེན་ངན་བར་ཆད་དུས་ཀྱི་འཕོ་འགྱུར་ཟེར་མཁན་དེ་ནམ་མཁའི་གློག་ལས་ཡང་མྱུར་བ་ཅིག་དེ་ནི་བྱུང་ནས་ང་རང་ཚོ་མིའི་རིགས་ལག་ཟིན་འདི་འདྲ་ཅིག་བྱུང་སོང་བ་རེད་དེ། ད་དེ་ཡང་ཚེ་སྔོན་མའི་ལས་ཀྱི་ཡིན་གྱི་རེད། ལས་ངན་བསགས་པའི་འབྲས་བུ་རང་ཐོག་ལ་སྨིན་པ་རེད་བསམ་ནས་བློ་སྦྱོང་བྱེད་དོ། འོ་ད་དེ་ནི་ཁྱོད་རང་ཚོ་སྡུག་པོ་མ་རེད། ཡག་པོ་རེད། ཕ་ཡུལ་ཡོད་ན་དེ་ནི་རང་རང་སོ་སོ་མི་ཉན་མི་བསམ་བསམ་ནས་དེ་ནི་འཁོར་བ་ཨ་རེ་ཡོང་ནས་དེ་ནི་ཆགས་སྡང་རྨོངས་གསུམ་བརྩད་ནས་ཤི་དུས་བར་དུ་ཤི་གི་སྣང་བ་མི་དྲན་དྲན་ལོང་ཡོང་གི་མ་རེད། འཁོར་བ་ལ་མགོ་འཁོར་ནས་ད་ད་རེས། ཆོས་སྒྲུབ་ཀྱི་ཅིག་ལག་པའི་ནང་དུ་བཞག་ཡོང་བ་འདི་ན་ཆོས་སྒྲུབ་ཀྱི་མཐུན་རྐྱེན་ཙམ་འགལ་རྐྱེན་མེད། ཁྱོད་རང་ཚོ་ལ་ལུང་པ་གཅིག་ཁུར་ན་ཡང་སེམས་ཁྲལ་མི་དགོས་པ་རེད། འགན་ཁུར་མི་དགོས་པ་རེད། འོ་དེ་མིན་དེ་ནི་རང་རང་ཆེ་བ་ནི་ཆེ་བ་གི་སེམས་ཀྱི་སྡུག་བསྔལ་ཡོད་རེད། ཆུང་བ་ཆུང་བ་ལ་ལུས་ཀྱི་སྡུག་བསྔལ་ཡོད་རེད། སྡུག་བསྔལ་གཉིས་ཀའི་འགྲོ་བ་ཐམས་ཅད་དེ་ནི་ཉི་མ་མི་ཚེ་ནམ་ས་ཉི་མ་སྐྱེལ་དགོས་ཀྱི་ཡོད་རེད། ད་ཁྱོད་རང་ཚོ་བསམ་རྒྱུ་དྲན་རྒྱུ་དེ་ནི་སྐྱེ་བ་ཕྱི་མ་ལ་ཡང་ངན་སོང་ངན་འགྲོ་ལོག་པར་མི་གཏོང་ནས་མཐོ་རིས་མི་ཡི་ལུས་རྟེན་གྱི་ཐོབ་ན་ཡང་དཀར་པོ་དགེ་བའི་ལས་སྒྲུབ་མཁན་དེ་འདྲ་སྐྱེ། དེ་ནི་མཐར་ཐུག་དེ་ནི་བདེ་བ་ཅན་དང་པོ་ཏ་ལ་ཟངས་མདོག་དཔལ་གྱི་རི་བོ་ལ་སྐྱེས་ནས་སྐྱེས་ནས་ཕྱིར་མི་ལྡོག་པ། ཕྱིར་མི་ལྡོག་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་ཉི་མ་རེ་རེ་བཞིན་དུ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་གྱིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་མཆོག་ཏུ་བརྩོན། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཞིང་། ཀུན་ཏུ་བཟང་པོས་བརྒྱན་པའི་ལྗོངས་སུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར་ནས་དེ་ནི་ཆོས་འབྲེལ་བྱེད་པའི་དགེ་བ་དེ་ལ་སེམས་ཅན་ཐམས་ཅད་དང་ཐུན་མོང་ནས་གཅིག་ཏུ་བསྔོ་བ་དང་སྨོན་པའི་རིམ་པ་ཟབ་མོ་རྒྱས་འདེབས་དགོས་པར་ཞུ།